གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་བོད་མི་གི་གཞིས་ཆགས་སུ་ཞབས་སོར་འཁོད་ཡོད་འདུག་དཔལ་རྒྱལ་ཀརྨ་པ་མཆོག་གིས་བོད་མི་མང་གི་འགྲིམ་འགྲུལ་བདེ་འཇགས་ལ་སེམས་ཁུར་གནང་དགོས་ཀྱི་སྐུལ་མ་གནང་འདུག་སྲིད་སྐྱོང་མཆོག་གིས་ར་ཧུལ་གྷན་དྷི་མཆོག་རྒྱ་གར་རྒྱལ་ཡོངས་ཁོང་གྷི་རེས་ཚོགས་པ་གི་ཚོགས་གཙོ་གསར་པ་འདེམས་བསྐོ་གནང་བ་ལ་བརྩི་ཞུས་འདུག་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་བྱེད་ཀྱི་ཡིན། དེ་རིང་ནི་བོད་རྒྱལ་ལོ་2144ཟླ་བ་11གི་ཚེས་1དང་། 2017ཕྱི་ཟླ་12ཀྱི་ཚེས་10གི་གཟའ་མིག་དམར་རེད། ང་ཚོ་གི་བརྙན་འཕྲིན་གཟིགས་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ང་ཆོས་ཅན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དགའ་ལྡན་དགོན་དུ་ལམ་གཙོ་རྣམ་གསུམ་གྱི་ཆོས་འབྲེལ་བསྩལ་ནས་མོན་གྷོ་གཞིས་ཆགས་ནང་གི་མཛད་འཕྲིན་མཐའ་མ་དེ་ལེགས་པར་གྲུབ་སྟེ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་བོད་མི་གི་གཞིས་ཆགས་སུ་ཞབས་སོར་འཁོད་ཡོད་འདུག་ཟླ་འདི་གི་སྤྱི་ཚེས་17ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མོན་གྷོ་འདོད་རྒུ་གླིང་བོད་མི་གི་གཞིས་ཆགས་སུ་རྟེན་གཞི་བྱས་པའི་དགའ་ལྡན་བླ་སྤྱི་གི་འདུ་ཁང་ནང་སེར་སྐྱ་མང་ཚོགས་7000བརྒལ་བ་ལ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་གྱི་ཞལ་ལུང་བསྩལ་བ་དང་། སྐབས་དེར་གོང་ས་མཆོག་གིས་ཁ་སང་གང་ཉིད་མཆོག་གིས་སྐུ་འཆམ་བསྐྱངས་བཞེས་པ་དེ་ད་ལྟ་གནང་ཐབས་མི་འདུག་ཅེས་གསུངས་ཡོད་ལ། དེ་བཞིན་གོང་ས་མཆོག་གིས་དགའ་ལྡན་དགོན་པ་འདི་རྗེ་རིན་པོ་ཆེ་འོག་གི་མ་དགོན་ཆགས་ཡོད། རྗེ་རིན་པོ་ཆེ་སྤྱིར་སངས་རྒྱས་ཀྱི་བསྟན་པ་བྱ་བ་མཛད་མཁན་རླབས་ཆེ་ཤོས་ཤིག་ཆགས་ཡོད་པ་རེད། ཡང་སྒོས་བོད་གངས་ཅན་ལྗོངས་ཁྱོན་ཡོངས་ལ་འཇམ་མགོན་བླ་མ་ཙོང་ཁ་པ་གི་ལེགས་བཤད་ཀྱིས་ཁྱབ་ཡོད་པ་མ་ཟད། དེ་རིང་ཁ་སང་ནང་པ་མིན་མཁན་རིག་པ་སྨྲ་བ་ཚོས་ཀྱང་རྗེ་རིན་པོ་ཆེ་གིས་མཛད་པའི་གཞུང་དེ་དག་ལ་མངོན་པར་བསྟོད་ཀྱི་ཡོད་ཅེས་གསུངས་ནས། གོང་ས་མཆོག་གིས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ལེགས་བཤད་ཕུལ་དུ་བྱུང་བ་དེ་ལ་བདག་པོ་རྒྱག་མཁན་གདན་ས་གསུམ་དང་། རྒྱུད་གྲྭ་སྟོད་སྨད་གཉིས་དང་། དེ་བཞིན་བཀྲ་ཤིས་ལྷུན་པོ་བཅས་ཡིན་སྐོར་གསུངས་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་ཉིན་ཁ་ཤས་སྔོན་སྐུ་འཆམ་བཞེས་པར་བརྟེན་མཛད་རིམ་སྒྲུབ་བཞིན་སྐུ་ངལ་གསོས་ཏེ། ཚེས་17ཉིན་སྐུ་གཟུགས་དྭངས་བཅུད་ཡག་པོ་བྱུང་ནས་ལམ་གཙོ་རྣམ་གསུམ་གྱི་ཞལ་ལུང་བསྩལ་ནས། ཚེས་11ཉིན་གྱི་ཞོགས་པར་མོན་གྷོ་གླིང་བོད་མི་གི་གཞིས་ཆགས་ཀྱི་མཛད་འཆར་ཁག་ལེགས་གྲུབ་རྗེས། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་གི་བོད་མི་གི་གཞིས་ཆགས་སུ་ཞབས་སོར་འཁོད་ཡོད་པ་དང་། སྤྱི་ཚེས་20ཉིན་སེར་བྱེས་གྲྭ་ཚང་དུ་བཀའ་དབང་བཀའ་དྲིན་སྩལ་རྒྱུ་དང་། སྤྱི་ཚེས་21ཉིན་སེར་སྨད་གྲྭ་ཚང་གི་ཆོས་གྲྭ་གསར་བཞེངས་ལེགས་གྲུབ་ཀྱི་དབུ་འབྱེད་རབ་གནས་གནང་རྒྱུ་སོགས་ཀྱི་མཛད་འཆར་ཡོད་པ་རེད། ཟླ་འདི་གི་སྤྱི་ཚེས་15ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མོན་གྷོ་གཞིས་ཆགས་སུ་རྟེན་གཞི་བྱས་པའི་བཙུན་དགོན་བྱང་ཆུབ་ཆོས་གླིང་གི་ཆོས་ར་གསར་པ་དབུ་འབྱེད་གནང་བའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་ནང་རྒྱ་བོད་གཉིས་ཐ་དད་མཚོན་པའི་བོད་པའི་ཆོས་དང་རིག་གཞུང་སྐད་ཡིག་དེ་ཆེད་མངགས་མེད་པ་བཟོས་ཏེ་ཉམས་ཆག་འགྲོ་བཞིན་པའི་དུས་སྐབས་དེར། བཙན་བྱོལ་ནང་གི་བོད་མི་ཚོས་བོད་པའི་ཆོས་དང་རིག་གཞུང་སྐད་ཡིག་བདག་གཅེས་རྒྱུན་འཛིན་བྱ་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ལ། འདི་ཚེས་15ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བཙུན་དགོན་བྱང་ཆུབ་ཆོས་གླིང་གི་ཆོས་གྲྭ་གསར་བཞེངས་ལེགས་གྲུབ་ཟིན་པའི་དབུ་འབྱེད་རབ་གནས་བཀའ་དྲིན་ཆེ་གནང་མཛད་སྐབས་བཀའ་སྩལ་གནང་སོང་། ང་ཚོ་བཙན་བྱོལ་བ་ཆགས་ནས་བོད་མི་རིགས་ཀྱི་རིག་གཞུང་སྐད་ཡིག་དང་བཅས་པ་འདི་ཡིན་ཏེ། ད་ང་ཚོ་བོད་ནང་ལོགས་ལ་ཉམས་ཆག་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། ཉམས་ཆག་འགྲོ་ཡ་ཟེར་མཁན་དེ་ལྷོད་ཡངས་བྱས་བྱས་ཉམས་ཆག་འགྲོ་ཡ་ཅིག་ཡོད་རེད། དེ་ཙམ་མ་རེད། ཤེས་བཞིན་དུ་ཇི་སྲིད་བོད་ཀྱི་སྐད་ཡིག་དེ་དང་འབྲེལ་བའི་རིག་གཞུང་གནས་པ་དེ་སྲིད་དུ་ཨ་ནི་རྒྱ་བོད་ཐ་དད་ཡིན་བསྡད་པའི་རྣམ་པ་དེ་ཐོན་ཡོང་ངེས་ཤེས། དེ་འདྲ་གི་ཐོག་ནས་ཆེད་དུ་གཉེར་ནས་བོད་ཡིག་མེད་པ་བཟོ་ཡ། བོད་ཡིག་བསླབ་མ་ཆོག་པ་དེ་འདྲ་གི་ལས་འགུལ་མང་པོ་ཅིག་བྱེད་བསྡད་ཀྱི་འདུག་ཨ། གཞན་ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་དེ་ཨ་ནི་ད་བཙན་བྱོལ་ལ་ཡོད་བསྡད་མཁན་དེའི་དེ་གི་ཅིག་སོ་སོ་བཙན་བྱོལ་བའི་ཨ་ནི་འཕྲལ་སེལ་གྱི་ཅིག་གི་དཔལ་འབྱོར་དཀའ་ངལ་སེལ་ཡ་རོ། ཡང་དེང་དུས་ཀྱི་ཤེས་ཡོན། གཞོན་སྐྱེས་ཚོས་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་ཡ་དེ་ཙམ་མ་ཡིན་པ། བོད་རང་གི་དེ་སྔ་ནས་ཡོད་བསྡད་པའི་ཨ་ནི་རིག་གཞུང་གཏིང་ཟབ་ཅིག་ཡོད་བསྡད་པ་འདི་ཡིན་ཏེ། ད་ང་ཚོ་བཙན་བྱོལ་བའི་ནང་ལ་ཡ་བོད་ཀྱི་བདག་པོ་རྒྱབ་ཐུབ་ཡ་ཅིག་བོད་དེ་ལོ་རྒྱུས་ཡུན་རིང་ལྡན་པའི་མི་རིགས་ཤིག་ཡིན་པ་དང་། མི་རིགས་དེར་དཀའ་ངལ་དུ་མ་ཞིག་འཕྲད་ཡོད་ཀྱང་། ལོ་ངོ་སྟོང་ཕྲག་རིང་ལ་བོད་པའི་སྲོལ་རྒྱུན་ནམ་གོམས་གཤིས་དེ་བོད་མི་ཚོའི་རྒྱུད་ལ་གཏིང་ཟབ་ཡོད་དུས། གཙོ་ཆེ་ཤོས་བོད་ནང་ཡོད་པའི་བོད་མི་ཚོ་ལ་འགལ་རྐྱེན་ག་རེ་འཕྲད་པ་ཡིན་ནའི། སོ་སོའི་མི་རིགས་ཀྱི་རིག་གནས་དེ་དོ་སྣང་གིས་སེམས་ཁུར་བྱེད་བཞིན་ཡོད་པའི་སྐོར་ལ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུངས་གནང་སོང་། ས་དེ་འདྲ་ཡིན་དུས། གཙོ་ཆེ་ཤོས་བོད་ནང་ལ་ཡོད་བསྡད་པའི་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་ཏེ། སོ་སོའི་བོད་མི་རིགས་ཀྱི་ཅིག་གི་སྐད་ཡིག་རིག་གཞུང་རེད། དེ་ཡིན་ཏེ། འགལ་རྐྱེན་ག་ཚོད་ཡོད་ནའི་སེམས་ཤུགས་བྱས་བྱས། སོ་སོའི་མི་རིགས་ཀྱི་ཨ་ནི་རིག་གནས་དེ་ཚོའི་གྲས་ལ་དོ་སྣང་ཅིག་བྱེད་བསྡད་ཀྱི་ཡོད་རེད། བོད་ལ་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ནང་པ་སངས་རྒྱས་པའི་ཆོས་དེ་རྒྱུ་མཚན་བཤད་དེ་འགྲེལ་བཤད་རྒྱབ་པའི་ཡོད་པ་དེ། སློབ་སྦྱོང་མ་བྱས་པར་ཆོས་དད་ཁོ་ནའི་གཞན་དབང་དུ་ཕྱིན་པ་ཡིན་ན་ཕངས་པོ་ཡིན་སྐོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་སོང་བ་མ་ཟད། མགོན་པོ་གང་ཉིད་ནས་དགོན་པ་ཁག་གི་ནང་དེ་སྔ་གཞུང་ཆེན་སློབ་གཉེར་མེད་བསྡད་ས་རྣམས་ལ་གཞུང་ཆེན་སློབ་གཉེར་བྱེད་དགོས་པའི་འབོད་སྐུལ་གནང་བ་དང་ཕྱོགས་མཚུངས། བཙུན་མའི་དགོན་པ་ཚོའི་ནང་དུའང་སློབ་གཉེར་བྱེད་དགོས་པའི་འབོད་སྐུལ་གནང་བ་ལྟར། ད་བར་བཙུན་མའི་དགོན་པ་འདིའི་ནང་དགེ་སློབ་ཚང་མས་སློབ་གཉེར་ཐོག་དོ་སྣང་གནང་སྟེ། ད་ལྟ་མིག་མཐོང་རྒྱུ་ཡོད་པའི་གྲུབ་འབྲས་ཐོན་ཡོད་སྐོར་༸གོང་ས་མཆོག་གིས་གསུངས་གནང་སོང་། བཙུན་མའི་དགོན་པ་ཚོས་ད་མཚན་ཉིད་བཏགས་པ་རེད། ངས་འདུག་སེ་འབོད་སྐུལ་བྱས་བྱས། ད་ལོ་འདིའི་འདི་ཕྱིན་པའི་རིང་ལ་ཨ་ནི་ཁྱེད་རང་ཚོས་ད་མི་དཔེ་ཆ་ལྟ་ཡག་ཧུར་ཐག་པ་དང་བྱས། ཨ་ནི་དཔེ་ཆ་ཁྲིད་མཁན་གྱི་ཞེས་གྲྭ་ས་ནས་ཚུར་ཡོང་པའི་དགེ་བཤེས་ཚོས་ཁྱེད་རང་ཚོ་ཧུར་ཐག་པ་དང་བྱས་བྱས། ད་གྲུབ་འབྲས་མིག་མཐོང་རྒྱུ་ཡོད་བསྡད་པ་ཅིག་གི་ཆགས་བྱས་འདུག་ས་རེད། ས་དེ་འདྲ་ཡིན་དུས་ཨ་ནི་ཚང་མ་ལོག་ལ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨ་ནི་ད་དུང་ཡང་ཨ་ནི་སློབ་གཉེར་ཟེར་ཡ་དེ་ཧ་ལམ་མཐའ་ཡོད་མ་རེད། ད་དུང་མགོན་པོ་གང་ཉིད་ཀྱིས་མུ་མཐུད་བཀའ་གནང་ཡ་ལ་ནང་ཆོས་ལ་སློབ་སྦྱོང་བྱས་ཏེ་རྒྱུད་ཐོག་ལ་འཇགས་པའི་ཐོག་ནས་བསྟན་པ་ཞབས་འདེགས་སྒྲུབ་དགོས་པའི་ལམ་སྟོན་གནང་སོང་བ་མ་ཟད། ད་དུང་སྐབས་དེར་མཇལ་ཁར་བཅར་བའི་འདོད་རྒུ་གླིང་རྒན་གསོ་ཁང་གི་བོད་མི་བགྲེས་སོང་90་ཡས་མས་ཙམ་ཞིག་ཡོད་པ་རྣམས་ལ་ཐུགས་བརྩེ་བ་ཆེན་པོས་མཇལ་ཁ་དང་དམིགས་བསལ་བཀའ་སློབ་གནང་བའི་ནང་དུ། ལུས་རྒས་ནས་རྒས་ཤིང་འཁོགས་པ་ཆགས་པ་ཡིན་ནའི་སེམས་ལ་ད་དུང་ཞིག་བསམ་བློ་བཏང་ཡ་ཅིག་ཡོང་གི་ཡོད་རེད། ས་འདི་འདྲ་ཡིན་དུས་ཁྱེད་རང་ཚོ་རྒས་ཤིང་འཁོགས་པ་ཚོས་ཅིག་ད་རྒས་བྱུང་མ་སོང་ད་དཔེ་ཤི་རན་སོང་བྱས་ནས་སེམས་སྦུ་སུབ་ཐོག་ངུ་ཅིག་ཡིད་ཞུམ་བྱས་མི་སྡོད་པར་ཅིག་ག་ཚོད་ཐུབ་ཐུབ་ཀྱིས། དཔེར་ན་སངས་རྒྱས་ཆོས་ཚོགས་མ་འདྲ་བའི་སྟེང་ནས་ཨ་ནི་སངས་རྒྱས་ཆོས་དང་དགེ་འདུན་ཟེར་དེ་ག་འདྲ་ཞིག་ལ་ཟེར་བ་རེད། སངས་རྒྱས་ཟེར་ག་འདྲ་ཞིག་ལ་ཟེར་བ་རེད། ཆོས་ཟེར་ན་ག་འདྲ་ཞིག་ལ་ཟེར་བ་རེད། དགེ་འདུན་ཟེར་ག་འདྲ་ཞིག་ལ་ཟེར་བ་རེད། ཨོ་དེ་གི་ཅིག་གི་དེ་ལ་ཡང་སྐྱབས་སུ་མཆི་ན་སྐྱབས་ག་འདྲ་སྐྱབས་སྟངས་ག་འདྲ་བྱེད་དགོས་དེ་ཚོ་རེད། དེ་ག་ཚོད་ཐུབ་ཐུབ་ཀྱི་སློབ་སྦྱོང་བྱས་བསམ་བློ་བཏང་ནས་ཨ་ནི་སེམས་ལ་ཡ་བཟོ་ལྟ་ཆགས་པ་ཞིག་བྱུང་ན་ཨ་ནི་ཏན་ཏན་ཕན་ཐོགས་ཡོང་གི་རེད། ཤེས་སོང་ཨ། དཀའ་བོ་དཀའ་མོ། ད་དཔེ་གཤིས་ཀ་ལྷ་མོ་ལ་ཡ། ཅིག་དཔེ་མ་ཎི་ཆུ་རྒྱུག་རྒྱུག་བགྲངས་བསྡད་པ་ཡིན་ནའི་ཞེ་དྲག་བསམ་བཏང་མེད་ན་ཨེ་དེ་འདྲའི་དེ་འདྲ་ཅིག་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བླང་དོར་བཀའ་སློབ་གྲུབ་མཚམས་སུ་བཙུན་མ་ཁག་ཅིག་ནས་དམ་བཅའ་གཟིགས་འབུལ་ཞུས་གནང་སོང་ལ། ད་རིང་བཙུན་དགོན་བྱང་ཆུབ་ཆོས་གླིང་གི་ཆོས་གྲྭ་གསར་པའི་དབུ་འབྱེད་མཛད་སྒོའི་ཐོག་སྐྱབས་རྗེ་དགའ་ལྡན་ཁྲི་ལས་ཟུར་རྣམ་པ་དབུས་པའི་གདན་ས་གྲྭ་ཚང་ཁག་གི་མཁན་ལས་ཟུར་དང་། བཙུན་དགོན་བྱང་ཆུབ་ཆོས་གླིང་གི་བཙུན་མ་250་ཡས་མས་ཙམ་ཞིག་དང་། དེ་བཞིན་ས་གནས་རྒན་གསོ་ཁང་གི་བོད་མི་བགྲེས་སོང་ཚོ་གཙོ་བོར་གྱུར་པའི་ས་གནས་བོད་མིའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་གི་ཚོགས་གཙོ་འགན་འཛིན་རྣམ་པ་མཛད་སྒོར་བཅར་གནང་འདུག་ལ། ད་རིང་གོང་ས་མཆོག་བཙུན་དགོན་བྱང་ཆུབ་ཆོས་གླིང་གི་ཆོས་གྲྭ་དབུ་འབྱེད་བཀའ་དྲིན་ཆེ་གནང་མཛད་མཚམས་སུ། འདོད་རྒུ་གླིང་དགའ་ལྡན་བླ་སྤྱི་རུ་ཞབས་སོར་འཁོད་གནང་མཛད་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་ཟླ་འདི་གི་ཚེས་15་ཉིན་ཁ་ལི་ཧྥོར་ནི་ཡ་སྦར་ཀི་ལི་གྲོང་ཁྱེར་གྱི་སྤྱི་ཁྱབ་པ་དང་ལྷན་དུ་མཇལ་འཕྲད་གནང་ཡོད་པའི་སྐོར་བཀྲ་ཤིས་དབང་འདུས་ལགས་ཀྱིས་ངོ་སྤྲོད་གནང་གི་རེད། And as somebody who is the speaker of my city government, I know it's a tough job. བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་མངའ་ཁུལ་གྱི་མཛད་རིམ་ཁག་གྲུབ་ནས་རེས་གཟའ་པ་སངས་སྔ་དྲོ་ཁ་ལི་ཧྥོར་ནི་ཡའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་དུ་ཕེབས་འབྱོར་བྱུང་བ་མ་ཟད། ཕྱི་ཚེས་15་ཉིན་གྱི་ཕྱེད་ཡོལ་ཕྱག་ཚོད་3་པ་ཡས་མས་ལ། བོད་དོན་ལ་ཐུགས་སྣང་དང་རྒྱབ་སྐྱོར་གནང་མཁན་སྦར་ཀི་ལི་གྲོང་ཁྱེར་གྱི་སྤྱི་ཁྱབ་པ་སྐུ་ཞབས་ཇེ་སི་ཨེ་རི་གོན་མཆོག་ལ་ཁོང་གི་ཡིག་ཚང་དུ་མཇལ་འཕྲད་གནང་སོང་བར། གྲོང་ཁྱེར་སྤྱི་ཁྱབ་པས་ཆེ་བསྟོད་དང་སྦྲགས་ནས་དགའ་བསུ་ཞུས་སོང་། དེ་ཡང་སྤྱི་ཁྱབ་པ་ཇེ་སི་ཨེ་རི་གོན་མཆོག་གིས་གསུངས་ཡག་ལ། The people of Berkeley very strongly support a free Tibet. And སྦར་ཀི་ལི་གྲོང་ཁྱེར་གྱི་མི་མང་ནས་བོད་རང་དབང་ལ་ཡང་རྒྱབ་སྐྱོར་གནང་གི་ཡོད་པ་དང་། སྦར་ཀི་ལི་དང་བོད་གཞུང་གཉིས་དབར་ལ་འབྲེལ་བ་དམ་པོ་ཡོད་ཅིང་། རྒྱ་ནག་གཞུང་གིས་བོད་ནང་དུ་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏོང་བཞིན་པའི་ཐད་དང་། བོད་རང་དབང་གི་ཆེད་དུ་གླེང་སློང་ཞུ་འབོད་མུ་མཐུད་བྱ་རྒྱུ་ཡིན། གྲོང་ཁྱེར་མི་མང་རྣམས་བོད་མིའི་རྒྱབ་ཏུ་ཡོད། འདིར་བོད་མི་མང་པོ་ཞིག་རང་གི་ཕ་ཡུལ་ལྟ་བུར་ངོས་འཛིན་བྱས་ནས་ཁུལ་དེར་གནས་ཡོད་ཙང་། བོད་གཞུང་གི་དཔོན་རིགས་ལ་ཆེ་བསྟོད་སྣེ་ལེན་ཞུ་རྒྱུ་བྱུང་བར་ཆེ་མཐོང་ལ་ངོས་འཛིན་ཞུ་གི་ཡོད་པ་དང་། ཉེ་སྔོན་ཟླ་བ་ཁ་ཤས་གོང་ལ་བོད་མིའི་སྲིད་སྐྱོང་ལ་སྣེ་ལེན་ཕེབས་བསུ་ཞུ་རྒྱུའི་གོ་སྐབས་ཡང་བྱུང་ཡོད། མ་འོངས་པར་བོད་མི་དང་མཉམ་དུ་མནའ་འབྲེལ་གྱི་འབྲེལ་ལམ་དེ་མུ་མཐུད་ནས་ཤུགས་དྲག་ཐོག་ ཉར་ཚགས་བྱ་རྒྱུ་ཡིན། Visit us, I think it was several months ago, and we will continue to strengthen our partnership with the Tibetan people. བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཁ་ལི་ཧྥོར་ནི་ཡའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ཉེ་འདབས་སུ་ཆགས་པའི་བར་ཀི་ལི་གྲོང་ཁྱེར་སྤྱི་ཁྱབ་པ་དང་མཇལ་མོལ་གནང་བའི་སྐབས་ལ། ད་བར་དུ་བོད་མིའི་བདེན་དོན་འཐབ་རྩོད་ལ་རྒྱབ་སྐྱོར་མུ་མཐུད་ནས་གནང་བར་ཐུགས་རྗེ་ལེགས་བརྗོད་ཞུས་ཤིང་། སྐབས་དེར་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་དྲན་རྟེན་ཕྱག་རྟགས་འབུལ་ལམ་གནང་ཞིང་། ལྷག་པར་དུ་མ་འོངས་པར་རྒྱ་གར་ནང་དུ་ཕེབས་གནང་ཡོང་བའི་མགྲོན་བརྡ་ཡང་གནང་སོང་། དེའི་ཐད་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་འདི་ག་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་སྟེ་འགྲེལ་བརྗོད་གནང་ཡག་ལ། དེ་རིང་ང་ཚོ་ད་ཀ་ལི་ཧྥོར་ནི་ཡ་བཅར་ཡ་དེ་ཐེངས་དང་པོ་ཆགས་བསྡད་ཡོད་ན་ཡང་། ད་ཁོ་ཚོ་བོད་རིགས་ཚོགས་པ་ངོས་ནས་ང་ཚོ་འདི་སི་ཊི་གི་ད་གྲོང་ཁྱེར་སྤྱི་ཁྱབ་མེ་ཡོར་མཇལ་འཕྲད་ཞུ་ཡ་གི་དུས་ཚོད་དེ་འདྲ་བཟོས་ཤག་བསྟན་ཏེ། དེའི་ཐོག་ནས་ད་ང་ཚོ་མེ་ཡོར་ཐུག་ཨ་ནི་མེ་ཡོར་ཁོ་རང་ངོས་ནས་རྩ་བའི་ད་ང་ཚོ་འདི་ནང་ལ་བོད་པ་ཡོང་མཁན་དེ་ཚོ་ལ་ད་དོ་སྣང་ཆེན་པོ་གནང་གི་འདུག་དོ་སྣང་ཆེན་པོ་གནང་གི་འདུག་དེ་འདྲ་གི་ཐོག་ནས་ཨ་ནི་ཅིག་བོད་ཀྱི་གནད་དོན་ཐོག་ལ་ཁོ་རང་ཚོ་གི་རྒྱབ་སྐྱོར་གཙང་མ་ཡོད། དེ་ནས་ཨ་ནི་དེ་འདྲ་གི་ཐོག་ནས་ད་ང་ཚོ་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་དང་། ཨ་ནི་ང་རང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་གནས་སྟངས་དེ་ཚོ་ང་ཚོ་ཕར་སྙན་སེང་ཞུ་ཡ་དང་། ཨ་ནི་དེ་ནང་བཞིན་གྱི་ད་མ་འོངས་པ་ཨ་ནི་ཁོ་རང་རྡ་རམ་ས་ལ་ལ་ཕེབས་ཐུབ་ན་ཨ་ནི་ང་ཚོ་དེའི་ཐོག་ལ་མཐུན་འགྱུར་ཞུ་གི་ཡིན་ཟེར་དེ་འདྲས་ཞུ་ཡིན་དུས་ཁོ་རང་དགའ་པོ་འདྲ་གནང་སོང་། དེ་འདྲས་དེ་ང་ཚོ་བོད་དོན་གྱི་ཐོག་ལ་ད་ག་འདྲ་ཁོ་ཚོ་ངོས་ནས་རྒྱབ་སྐྱོར་ཆ་ཚང་ཡོད། དེ་འདྲས་ཤུགས་ཆེན་པོ་གསུངས་སོང་། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཨ་རི་ནུབ་རྒྱུད་གསར་འགོད་པ་བཀྲ་ཤིས་དབང་ཕྱུག་གིས་ཁ་ལི་ཧྥོར་ནི་ཡ་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནས་སྙན་སྒྲོན་ཞུ་གི་ཡོད། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་ཡང་ཚེས་16་ཉིན་ཁ་ལི་ཧྥོར་ནི་ཡ་རིཆ་མོན་ཌི་གྲོང་ཁྱེར་གྱི་སྤྱི་ཁྱབ་པ་དང་། དེ་བཞིན་རིང་མིན་ཉིན་ཤས་རྗེས་སུ་ཨེལ་སི་ད་གྲོང་ཁྱེར་གྱི་སྤྱི་ཁྱབ་ལ་བསྐོས་པའི་གྲོང་སྡེ་ལྷན་ཚོགས་ཀྱི་འཐུས་མི་ཅཱ་ར་ཁོན་ཏ་རྣམ་གཉིས་དང་མཇལ་འཕྲད་གནང་སྟེ་བོད་དོན་གླེང་སློང་གནང་ཡོད་འདུག་དཔལ་རྒྱལ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་རྒྱ་ཆེ་བོ་གི་བོད་མི་མང་གིས་མི་ལུས་རིན་ཆེན་ལ་སྲུང་སྐྱོབ་དང་འགྲིམ་འགྲུལ་བདེ་འཇགས་ཀྱི་ལས་དོན་ལ་ཚང་མས་སེམས་ཁུར་མང་ཙམ་གནང་རྒྱུ་གི་རེ་བ་བྱེད་ཀྱི་ཡིན་ཞེས་རེ་སྐུལ་གནང་འདུག་ཉེ་ལམ་བོད་ནང་གི་གཞས་མ་ཚེ་རིང་ཆོས་ཉིད་ལགས་རླངས་འཁོར་གྱི་བརྡབ་སྐྱོན་ཞིག་གི་སྐབས་ཚེ་ལས་འདས་པ་དང་། དཔལ་རྒྱལ་ཀརྨ་པ་སྐུ་ཕྲེང་17་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་དམིགས་བསལ་ཐུགས་སྨོན་གནང་ཡོད་པ་རེད། དེ་ཡང་རིན་པོ་ཆེ་མཆོག་གིས། རྒྱ་ཆེ་བའི་གཞིས་བཞུགས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་ཏུ། ཉེ་ཆར་གཞིས་བཞུགས་བོད་ཀྱི་གཞས་མ་ཚེ་རིང་ཆོས་ཉིད་རླངས་འཁོར་བརྡབ་སྐྱོན་གྱིས་འདས་གྲོངས་སུ་གྱུར་པའི་གནས་ཚུལ་དེར། གཞིས་བྱེས་བོད་མི་མང་པོས་སེམས་ཁུར་བྱེད་ཀྱི་ཡོད་ལ། གཞོན་ནུའི་ལང་ཚོ་རྒྱས་ཤིང་སྙན་མོའི་འགྱུར་ཁུག་གིས་མི་སེམས་འགུལ་ནུས་པའི་གངས་ལྗོངས་ཀྱི་འཇོལ་མོ་ཞིག་གློ་བུར་དུ་འདི་ལྟར་འདས་གྲོངས་སུ་གྱུར་པ་ནི་ཆེས་བློ་ཕམ་ཞིང་། ངས་གཤིན་པོ་རྣམས་བདེ་འགྲོའི་འོད་སྣང་ཐོབ་ཅིང་ཤུལ་ལུས་རྣམས་མྱ་ངན་གྱི་མུན་པ་སངས་པའི་སྨོན་འདུན་ཡོད། དཔལ་རྒྱལ་ཀརྨ་པ་རིན་པོ་ཆེ་མཆོག་གིས་མུ་མཐུད་དུ། ད་རེས་ཀྱི་གོ་སྐབས་འདི་དང་བསྟུན་ནས་རྒྱ་ཆེ་བོ་གི་བོད་མི་མང་གིས་མི་ལུས་རིན་ཆེན་ལ་སྲུང་སྐྱོབ་དང་འགྲིམ་འགྲུལ་བདེ་འཇགས་ཀྱི་ལས་དོན་ལ་ཚང་མས་སེམས་ཁུར་མང་ཙམ་གནང་རྒྱུ་གི་རེ་བ་ཞུ་དོན་འདུག་ད་རེས་ཀྱི་གོ་སྐབས་འདི་དང་བསྟུན་བྱས། རྒྱ་ཆེ་བའི་གཞིས་བཞུགས་བོད་མི་རྣམས་ལ་གཞེན་སྐུལ་ཞུ་རྒྱུ་ནི། འཆི་བ་མི་རྟག་འཆི་རྐྱེན་ངེས་མེད་ཡིན་པས་སློབ་དཔོན་འཕགས་པ་ལས། ལུས་ནི་དགྲ་ལྟར་མཐོང་མོད་ཀྱི། དེ་ལྟ་ན་ཡང་དེ་བསྲུང་བྱ། ཞེས་གསུངས་པ་ལྟར། རྣམ་པ་ཀུན་ཏུ་བག་ཡོད་པ་གལ་ཆེ་ཞིང་། ཁྱད་པར་དེང་སང་བོད་རིགས་ས་ཁུལ་ཁག་ཏུ་རླངས་འཁོར་དང་འཕྲུལ་རྟ་སོགས་ཉོ་མཁན་དང་བེད་སྤྱོད་མཁན་གྱི་ཚ་རླབས་འཕྱུར་བཞིན་པའི་དུས་འདིར། དེ་དག་ལ་ཉེར་མཁོའི་སློབ་སྦྱོང་དང་སྦྱོང་བརྡར་དགོས་པ་ཤིན་ཏུ་གལ་ཆེ་མོད། དེ་ལས་ལྡོག་སྟེ། ཀྲོག་ཀྲོག་དང་ར་བཟི་ནས་འཕྲུལ་ཆས་གང་བྱུང་དུ་བཏང་སྟེ་སྙིང་ཉེ་བའི་བོད་མི་མང་པོའི་ཚེ་སྲོག་འཕྲོག་པ་ཉུང་ཉུང་མིན། དེས་ན། མི་ལུས་རིན་ཆེན་ལ་སྲུང་སྐྱོབ་དང་འགྲིམ་འགྲུལ་བདེ་འཇགས་ཀྱི་སླད་དུ་ཚང་མས་སེམས་ཁུར་མང་ཙམ་གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། ཐུགས་རྗེ་གནང་། རྒྱ་གར་ཧི་མ་ཅལ་མངའ་སྡེ་གི་གྲོས་ཚོགས་ཀྱི་འོས་བསྡུ་གི་རྒྱལ་ཁ། BJP་ཆབ་སྲིད་ཚོགས་པ་ལ་ཐོབ་ཀྱི་སྐོར་ཨོ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཕྱི་ལོ་2017་ཟླ་བ་11་གི་ཚེས་9་ཉིན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་ཀྱི་ཞབས་སྟེགས་68་ཡོད་པའི་ས་གནས་ཁག་གི་ནང་འོས་བསྡུ་གནང་ཡོད་པ་བཞིན། ཕྱི་ཟླ་12་ཀྱི་ཚེས་18་རེས་གཟའ་ཟླ་བའི་ཉིན་གྲངས་བཤེར་འགོ་འཛུགས་ཀྱིས་ཉིན་རྒྱབ་གཞུང་འབྲེལ་གསལ་བསྒྲགས་ནང་། ད་ལྟའི་གཞུང་འཛིན་ཀོང་རེས་ཆབ་སྲིད་ཚོགས་པར་ཞབས་སྟེགས་21་དང་། ཕྱོགས་འགལ་BJP་ཆབ་སྲིད་ཚོགས་པར་ཞབས་སྟེགས་44། གཞན་ཁག་ལ་གསུམ་ཐོབ་ཡོད་པ་བཅས་ལ་བརྟེན་ནས་BJP་ཆབ་སྲིད་ཚོགས་པ་ལ་གཞུང་འཛིན་པའི་དགོས་ངེས་ཞབས་སྟེགས་35་ལས་བརྒལ་བ་ཐོབ་ཡོད་པར་སོང་། ལོ་ལྔ་ཡི་རིང་ཧི་མ་ཅལ་མངའ་སྡེའི་གཞུང་འཛིན་གནང་རྒྱུ་ཡིན་པ་རེད། ཧི་མ་ཅལ་མངའ་སྡེའི་གཞུང་འཛིན་གསར་པའི་ཆབ་སྲིད་ཚོགས་པར་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་འཚམས་འདྲི་ཡོད་པའི་སྐོར། ད་ཧི་མ་ཅལ་མངའ་སྡེ་ནང་ལ་ཡ་ད་གང་ཅི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ཨ་ནི་བཞུགས་སྒར་ཆགས་བསྡད་ཡོད་རེད། ཨ་ནི་འདི་1960་ཐམ་པ་ནས་བྱས་བྱས་ད་ང་ཚོ་དེ་རྒྱལ་བ་རིན་པོ་ཆེ་གི་བཞུགས་སྒར་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་བྱས་བྱས་ཞུས་བྱས། ཨ་ནི་གཞུང་མང་གཉིས་ཀ་ལ་ང་ཚོ་བཀའ་དྲིན་ཆེན་པོ་ཞེ་དྲག་རེད། དེ་འདྲ་བྱས་ད་ལྟ་ ཨེ་ནི་མངའ་སྡེ་གི་ད་འོས་བསྡུའི་སྐབས་དེ་ལ་ཡ་ཨེ་ནི་BJP་ལ་ཡ་འདུག་སེ་བྱས་ནས་རྒྱལ་ཁ་ཐོབ་རེད། དེ་ལ་ཡ་ང་ཚོའི་ཚབ་ཞུས་བྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། གཞུང་འཛིན་ཆབ་སྲིད་ཚོགས་པ་སུ་ཡིན་མིན་ལ་མ་ལྟོས་པར་ཚང་མས་ད་བར་བོད་དོན་ཐོག་རྒྱབ་སྐྱོར་གནང་ཡོད་པར་སོང་། གཞུང་འཛིན་གསར་པ་ལའང་མུ་མཐུད་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་གི་ཡོད་ཅེས། སྔོན་མ་གཞུང་འདི་ཨ་ནི་ཀོང་རེ་སི་ཚོགས་པས་ཟིན་པ་རེད། དེའི་གི་ཨ་ནི་མངའ་སྡེའི་སྤྱི་ཁྱབ་དེ་ཨ་ནི་བིར་བྷ་དྲ་སིང་རེད། ཁོ་རང་དངོས་གནས་དྲང་གནས་ཀྱི་བོད་པའི་ཐོག་ལ་ཡ་ཁ་ཞེ་གཉིས་མེད་རྒྱབ་སྐྱོར་གནང་མཁན་དང་ཨ་ནི་རྒྱལ་བ་རིན་པོ་ཆེ་ལ་གུས་བརྩི་གནང་མཁན་གྱི་ད་མི་དེ་འདྲ་ཆགས་བསྡད་ཡོད་རེད། ད་ལྟ་ཡིན་ནའི་ད་BJP་ཚོགས་པ་འདུག་སེ་བྱས་བྱས་ཐོབ་བསྡད་ཡོད་རེད། དེའི་སྔོན་ལ་ཡིན་ནའི་ད་དཔེར་ན་ང་ཚོའི་དུ་མལ་གྱི་མངའ་སྡེའི་སྤྱི་ཁྱབ་གནང་པ་རེད། ཐེངས་གཉིས་གསུམ་ཞིག་གནང་པ་རེད། དེའི་ཐོག་ལ་ཡིན་ནའི་བོད་དོན་ཐོག་ལ་ཡ་ཨ་ནི་ཧ་ལས་པའི་གི་རྒྱབ་སྐྱོར་དང་འདི་གནང་དང་གནང་བཞིན་པ་རེད། ཨ་ནི་BJP་ལ་ཡ་ཨ་ནི་ཅིག་ག་སོགས་ད་རྒྱལ་ཁ་ཐོབ་པ་འདི་ལ་ཡ་འཚམས་འདྲི་ཞུ་ཡ་དང་ཨ་ནི་མུ་མཐུད་ནས་ང་ཚོ་ལ་ཡ་བོད་དོན་ཐོག་ལ་རྒྱབ་སྐྱོར་གནང་ཡ་དང་མུ་མཐུད་གནང་གི་རེད་གསུངས་འདི་ཞུ་ཡ་ཡིན། འོས་བསྡུའི་གྲུབ་འབྲས་འདི་ཡིས་བོད་དོན་ཐོག་འགྱུར་བ་འགྲོ་མིན་ཐད་འོས་འཕེན་པ་བོད་རིགས་གཅིག་གིས་བསམ་ཚུལ་བརྗོད་དོན་ལ། ད་རེས་ང་ཚོ་གི་དཔེར་ན་ད་འདི་བཤད་དགོས་ཡ་ཁོ་རང་ཕལ་ཆེར་མི་འདུག་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རང་རེད་མ་གཏོགས་པའི་ང་ཚོས་གཅིག་གི་ང་རང་ཚོ་བོད་མི་མི་རེ་རེ་ངོ་རེ་དང་འདུ་བ་གཅིག་གི་འདི་འདྲས་ཀྱི་འཇོན་བྱ་བ་རྩ་བ་ནས་རེད་བསམ་མི་འདུག་འདི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱི་ད་ཅིག་རྒྱ་གར་གྱི་མིག་ལྟ་སྟངས་འདི་ཚོགས་པ་སུ་འདྲ་བ་ཅིག་གཞུང་སླེབས་ཀྱི་ཡོད་ནའི་ཁོ་གཅིག་པ་གཅིག་རྐྱང་ཅིག་བསྡད་ཀྱི་རེད་བསམ་གྱི་འདུག་མ་གཏོགས་འདི་ལ་འགྱུར་བ་འདི་འདྲས་འགྲོ་གི་རེད་ཁྱོན་རང་བསམ་གྱི་མི་འདུག་གས། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་འདས་པའི་འོས་བསྡུའི་བརྒྱུད་རིམ་ལ་བལྟས་པ་ཡིན་ན། 1985་ནས་90་བར་ཀོང་རེས་ཆབ་སྲིད་ཚོགས་པ་དང་། དེ་ནས་1990་ཐམ་པ་ནས་92་བར་BJP་ཆབ་སྲིད་ཚོགས་པ་དང་། དེའི་རྗེས་ལོ་ལྔ་ཀོང་རེས་ཆབ་སྲིད་ཚོགས་པ་དང་། ཡང་ལོ་ལྔ་BJP་ཆབ་སྲིད་ཚོགས་པ་བཅས་མདོ་དོན་ཆབ་སྲིད་ཚོགས་པ་ཆེ་བ་གཉིས་ཀྱིས་ད་བར་རེས་མོས་གཞུང་འཛིན་གནང་ཡོད་པའི་ལོ་རྒྱུས་ལྟར། ད་རེས་ཡང་གཞུང་འཛིན་ཀོང་རེས་ཆབ་སྲིད་ཚོགས་པར་ཕམ་ཉེས་བྱུང་སྟེ། BJP་ཆབ་སྲིད་ཚོགས་པ་ལ་རྒྱལ་ཁ་ཐོབ་ཡོད་པ་རེད། ཐེངས་འདིའི་ཧི་མ་ཅལ་མངའ་སྡེའི་འོས་བསྡུའི་ལས་རིམ་ནང་རྡ་རམ་ས་ལའི་ས་གནས་ནས་BJP་ཆབ་སྲིད་ཚོགས་པའི་འཐུས་མི་སྐུ་ཞབས་ཀི་ཤན་ཀ་པུར་མཆོག་ལ་འོས་བསྡུའི་རྒྱལ་ཁ་ཐོབ་ཡོད་པ་རེད། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་རྡ་རམ་ས་ལ་གྲོང་ཁྱེར་ནས། རྒྱ་གར་འབྲས་ལྗོངས་ནང་བོད་པ་གི་གཞོན་སྐྱེས་ཚོ་བོད་པ་གི་སྐད་ཡིག་ལ་དོ་སྣང་སླེབས་ཆེད་དཔེ་མཛོད་ཁང་གསར་པ་ཞིག་དབུ་འབྱེད་གནང་བའི་སྐོར་པ་སངས་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། འབྲས་ལྗོངས་ནང་གི་ཁ་ཐོར་གནས་སྡོད་བོད་པའི་གཞོན་སྐྱེས་ཚོར་བོད་པའི་སྐད་ཡིག་ལ་དོ་སྣང་དང་སློབ་གཉེར་བྱ་རྒྱུའི་གོ་སྐབས་བསྐྲུན་ཆེད་དཔེ་མཛོད་ཁང་གསར་པ་ཞིག་དབུ་འབྱེད་གནང་ཡོད་པ་རེད། དེ་ཡང་ཟླ་བ་འདིའི་ཕྱི་ཚེས་10་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་སྐལ་བཟང་གི་ཉིན་མོ་དང་སྟབས་བསྟུན། སྒང་ཏོག་ས་གནས་འཐུས་ཚོགས་ཀྱི་འགན་བསྐངས་བཞེས་པའི་ཐོག་ཁུལ་དེར་གནས་སྡོད་བོད་རིགས་སྐྱ་སེར་རྒན་བྱིས་གཞོན་གསུམ་གྱི་ཆེད་དུ་ས་འཐུས་གྲོས་ཚོགས་ཚོགས་ཁང་དང་དཔེ་མཛོད་ཁང་གཅིག་ལྕོགས་གསར་པ་ཞིག་དབུ་འབྱེད་གནང་ཡོད་པ་དང་། སྐབས་དེར་རྟེན་འབྲེལ་གྱི་མཛད་སྒོའི་ཐོག་སྒང་ཏོག་ནང་གི་བོད་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་རྣམ་པ་ལྷན་འཛོམས་ཐོག་སྐུ་མགྲོན་གཙོ་བོ་མཆོག་ནས་སྒང་ཏོག་ས་གནས་འཐུས་ཚོགས་ཀྱི་ངོས་ནས་ད་བར་བོད་སྤྱི་པའི་དོན་ཕྱག་ལས་ལྷག་བསམ་རྣམ་དག་ངང་གནང་བ་ལ་བསྔགས་བརྗོད་དང་། མ་འོངས་པར་ཡང་ཚང་མ་མཐུན་སྒྲིལ་དང་རྡོག་རྩ་གཅིག་སྒྲིལ་ངང་ཕྱག་ལས་གནང་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། འབོད་སྐུལ་ཞུ་ཡས་ཅིག་ལ། ས་གནས་འཐུས་ཚོགས་ནང་ལ་ཕྱག་ལས་གནང་མཁན་ཡོངས་རྫོགས་འདི་གས་དེ་ཚང་མ་མཐུན་སྒྲིལ་ཆིག་སྒྲིལ་བྱས་ནས་ཕར་ཚུར་གོ་བསྡུར་གནང་གཅིག་གཅིག་ལ། དེ་ཚོ་ཁ་ཚོད་ཤུགས་ཆེ་ཙམ་ཆེ་ཙམ་དེ་འདྲའི་ལབ་ཡས་དེ་ཡོང་གི་རེད་དེ། སྤྱི་དོན་ལ་དེ་འདྲའི་གནང་ཐུབ་སོང་ན། ཕན་ཚུན་གཅིག་གཅིག་ལ་ཕར་བགྲོ་གླེང་ཡག་པོ་བྱུང་སོང་ན། དེ་ནི་ཕལ་ཆེར་ལམ་འགྲོ་རྒྱུག་ཡས་ཀྱི་གོ་སྐབས་ཅང་ཙམ་རག་གི་རེད། དེ་བཞིན་སྒང་ཏོག་ས་གནས་འགོ་འཛིན་མཆོག་ནས་ས་འཐུས་ཚོགས་གཙོ་བགྲེས་གཞོན་རྣམ་གཉིས་གཙོས་པའི་ཚོགས་མི་ཚང་མས་འགན་འཁུར་ཆེ་བཞེས་ཐོག་སྐུ་ངལ་བསྐྱོན་པ་ལ་རྗེས་སུ་ཡི་རངས་དང་། མ་འོངས་པར་ཡང་ལས་དོན་སྔར་ལྷག་རྒྱུན་འཁྱོངས་ཡོང་བའི་རེ་འདུན་འདོན་ཡོད་པ་རེད། ད་དུང་དེ་ལ་ཡ་ད་མ་འོངས་པ་ལ་ཡ་ནི་ས་གནས་འཐུས་ཚོགས་དེ་སྔར་ལས་ལྷག་ཞིང་ཚགས་ཚུད་པོ་ཡོང་ཡ་དང་། ཨ་ནི་གཅིག་ད་ས་གནས་འགོ་འཛིན་གྱི་དབྱར་ཁ་གི་ལོ་འཁོར་ལས་བསྡོམས་རེད། དགུན་ཁ་གི་ཨ་ནི་དངུལ་རྩིས་སྟངས་འཛིན་ནས་དེའི་དེ་ཨ་ནི་གཅིག་ག་རེ་ཟེར་དགོས། ས་གནས་འགོ་འཛིན་ལ་ཡ་སྟངས་འཛིན་དང་མཐུན་འགྱུར་ལམ་སྟོན་དེའི་དེ་ཨ་ནི་སྔར་ལས་ལྷག་པ་ཡོང་བའི་གི་རེ་བ་དང་སྨོན་ལམ་ཡོད། དཔེ་མཛོད་ཁང་དེ་བཞིན་བོད་པའི་དུས་ཆེན་ཁག་དང་ཟླ་བ་རེར་རེས་གཟའ་ཉི་མ་གཉིས་པ་ནམ་ཡིན་དང་། ས་ཁུལ་སོ་སོའི་ས་གནས་འཐུས་ཚོགས་ཀྱི་རྒྱུན་ལས་བརྒྱུད་དེབ་ཀློག་འདོད་ཡོད་མཁན་ཚོའི་ཆེད་དུ་མཐུན་འགྱུར་བསྐྲུན་གནང་རྒྱུ་ཡིན་པ་དང་། དཔེ་མཛོད་ཁང་དེ་འཛུགས་དགོས་པའི་དམིགས་ཡུལ་གཙོ་བོ་གསུམ་ནི། དང་པོ་དེ་ང་རང་ཚོ་དེ་སྒང་ཏོག་ཁ་ཐོར་ནང་ལོགས་ལ་ད་རྒན་གཞོན་དར་གསུམ་ནང་ལོགས་ལ་བོད་ཡིག་མ་ཤེས་མང་པོ་ཞིག་ཡོད་རེད། ད་དེ་ཚོའི་ཁྲོད་དུ་ཨ་ནི་ད་བོད་ཡིག་ཀློག་དེབ་མཐུན་འགྱུར་ཞུ་ཡ་ཆེད་དུ་དང་པོ་གཅིག་འདུག་བྱས་ནས་ང་ཚོའི་དམིགས་ཡུལ་དང་པོ་འདི་ཟིན་པ་ཡིན། ཨ་ནི་དམིགས་ཡུལ་གཉིས་པ་དེ་ད་དེ་རིང་ཁ་སང་བོད་ཡིག་ལ་སྦྱང་ཡས་ཀྱི་རྦད་དེ་དབྱིངས་དེ་རྦད་དེ་བརླག་ཚར་རེད། ང་རང་ཚོ་ནང་ལོགས་ལ་ད་དབྱིངས་དེ་བསྐྱར་མ་སླེབས་ཡས་ཆེད་དུ་ཨ་ནི་ཅིག་བོད་ཡིག་ལ་ཡང་བསྐྱར་མ་ཅིག་དབྱིངས་སླེབས་ཡས་ཆེད་དུ་བྱེད། ཨ་ནི་གསུམ་པ་དེ་སྒང་ཏོག་ནང་ལོགས་ལ་ཅིག་སྒེར་བདག་ཅན་གྱི་དང་ཨ་ནི་ཆེས་འབྲས་ལྗོངས་གཞུང་གི་དེ་འདྲས་ཀྱི་ཆེས་སྒེར་བདག་ཅན་གྱི་སློབ་གྲྭ་མང་པོ་ཅིག་ཡོད་སོང་ཙང་དེ་འདྲའི་ནང་ལོགས་ལ་ད་བོད་ཡིག་སློབ་གྲྭ་ཁ་ཤས་ཤིག་ནང་སློབ་གྲྭ་དེ་བོད་ཡིག་སློབ་ཁྲིད་གནང་གི་འདུག་ཨ་ནི་དེ་ཚོ་ལ་ཕར་ཀློག་དེབ་ང་ཚོས་མཐུན་འགྱུར་ཞུ་ཡས་ཆེད་དུ་འདུག་བྱས་ནས་དམིགས་ཡུལ་གསུམ་གྱི་ཐོག་ནས་ང་ཚོས་འདུག་ཞུ་ཡིན་ཞེས་ཞུ་ཡ་ཡིན། ཁུལ་དེར་བོད་པའི་སློབ་གྲྭ་ཚད་ལྡན་ཞིག་མེད་པའི་རྐྱེན་གྱིས་སྒང་ཏོག་ནང་གི་བོད་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་ཅིག་ནས་མ་སྐུལ་དང་བླངས་ཐོག་བོད་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ཆེད་རེས་གཟའ་ཉི་མའི་བོད་ཡིག་འཛིན་གྲྭ་ས་གནས་གཞོན་ནུའི་སྣེ་ཁྲིད་འོག་བེ་རོ་ཙ་ན་བོད་ཀྱི་རིག་གཞུང་གཅེས་འཛིན་ཁང་དང་དགོན་སྡེ་ཁག་ཅིག་གི་ནང་ནང་ཆོས་ངོ་སྤྲོད་ཀྱི་ལས་འཆར་སོགས་སྤེལ་དང་སྤེལ་བཞིན་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྐུ་ཞབས་རཱ་ཧུལ་གྷན་དྷི་མཆོག་རྒྱ་གར་རྒྱལ་ཡོངས་ཁོང་གྷི་རེས་ཚོགས་པ་གི་ཚོགས་གཙོ་གསར་པ་ལ་འདེམས་བསྐོ་གནང་བར་འཚམས་འདྲི་ཞུས་འདུག་ཕྱི་ཚེས་16་ཉིན་རྒྱ་གར་གྱི་ཁོང་གྷི་རེས་ཚོགས་པ་གི་གནད་དོན་མི་སྣ་ཁག་ལྷན་འཛོམས་ཀྱིས་མཛད་སྒོ་ཞིག་གི་ཐོག་ཚོགས་གཙོ་ལྕམ་སོ་ནི་ཡ་གྷན་དྷི་མཆོག་གིས་རཱ་ཧུལ་གྷན་དྷི་མཆོག་ལ་རྒྱ་གར་རྒྱལ་ཡོངས་ཁོང་གྷི་རེས་ཚོགས་པ་གི་ཚོགས་གཙོ་གི་ཐུགས་འགན་རྩིས་སྤྲོད་གནང་སྟེ། རཱ་ཧུལ་གྷན་དྷི་མཆོག་ཚོགས་པ་དེའི་གི་ཚོགས་གཙོ་49་པ་དེ་ལ་འདེམས་བསྐོ་གནང་ཡོད་ལ། ཕྱི་ཚེས་17་ཉིན་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཁོང་རྒྱ་གར་རྒྱལ་ཡོངས་ཁོང་གྷི་རེས་སྲིད་དོན་ཚོགས་པ་གི་ཚོགས་གཙོ་ལ་འདེམས་བསྐོ་བྱུང་བར་འཚམས་འདྲི་མཛད་པ་གི་ནང་། སྲིད་དོན་ཚོགས་པ་དེ་ནི་རྒྱ་གར་གྱི་ཆབ་སྲིད་དང་རྒྱ་གར་གྱི་རང་བཙན་ལས་འགུལ་ནང་གཟི་བརྗིད་ལྡན་པ་གི་ལོ་རྒྱུས་ཡོད་སྐོར་དང་། ཚོགས་པ་དེ་ཁྱེད་ཀྱི་དབུ་ཁྲིད་འོག་དུས་རབས་གསར་པ་ཞིག་འགོ་འཛུགས་ཀྱི་ཡོད་ལྟར། ང་རང་ནས་རྒྱ་གར་གྱི་སྲིད་དོན་ནང་སྐྱ་རེངས་གསར་པ་ཞིག་ཤར་ནས་དེ་གི་ཚོགས་པ་གི་མངོན་འདོད་ཁག་སྒྲུབ་པ་ཙམ་མ་ཟད། རྒྱ་གར་རྒྱལ་ཡོངས་ལམ་ལྷོང་ལྡན་པ་གི་ལམ་བུ་ཐོག་མདུན་དུ་བསྐྱོད་ཐུབ་པ་དང་། རྒྱ་གར་རྒྱལ་ཡོངས་ལ་སེམས་ཤུགས་གསར་པ་ཞིག་ཡོང་བ་གི་རེ་བ་ཞིག་ཡོད་ཅེས་སོགས་གསུངས་འདུག་ད་དུང་སྲིད་སྐྱོང་མཆོག་གིས་སྐུ་ཉིད་མཆོག་ལ་དེ་སྔ་ནེ་རུ་སྐབས་ནས་བཟུང་ཁོང་གི་ནང་མི་དང་འབྲེལ་བ་ཆེན་པོ་ཡོད་པ་གི་བོད་མི་མང་དང་བོད་ཀྱི་གནད་དོན་ཐོག་མུ་མཐུད་ནས་ཐུགས་སྣང་གནང་སྐྱོང་ཡོང་བ་གི་འབོད་སྐུལ་ཡང་ཞུས་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་སྲིད་སྐྱོང་མཆོག་གིས་སྐུ་ཞབས་ཨེམ་ཨེལ་བསམ་གཏན་མཆོག་གིས་དྲན་རྟེན་ཚོགས་འདུ་གི་ཐོག་བོད་ཀྱི་གནད་དོན་སྐོར་གསུང་བཤད་གནང་བའི་སྐོར་བསོད་ནམས་སྟོབས་རྒྱལ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཕྱི་ལོ་2017་ཟླ་བ་12་ཀྱི་ཚེས་14་རེས་གཟའ་ཕུར་བུའི་ཉིན་རྒྱབ། རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་རྟེན་གཞི་བྱས་པའི་རྒྱ་གར་རྒྱལ་སྤྱིའི་བསྟི་གནས་ཁང་། India International Centre དུ། བོད་དོན་ཐོག་ལ་ལོ་མང་རྒྱབ་སྐྱོར་གནང་མཁན་གཙུག་ལག་སློབ་དཔོན་སྐུ་ཞབས་ཨེམ་ཨེལ་སོན་དྷི་དམ་པས་དྲན་རྟེན་ཐེབས་རྩ་ཁང་གིས་གོ་སྒྲིག་ཞུས་པའི་འོག་རྗེས་དྲན་ཐེངས་གསུམ་པའི་གི་མཛད་སྒོའི་གཏམ་བཤད་ཀྱི་བརྗོད་གཞི་ནི། བོད་ཀྱི་གནད་དོན་འདི་རྒྱ་དཀར་ནག་གཉིས་ཀྱི་བར་གནས་ཀྱི་རྩོད་རྙོག་སེལ་ཐབས་བྱེད་རྒྱུའི་ལྡེ་མིག་གཙོ་བོ་དེ་ཆགས་ཡོད་ཞེས་འཁོད་ཡོད་པའི་ཐོག་གསུང་བཤད་གནང་མཁན་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་སྐུ་ཞབས་ལ་ལིད་མན་སིང་དང་། མཛད་སྒོ་སྐུ་མགྲོན་གཙོ་བོ་དུ་རྒྱ་གར་གྱི་BJP་གཞུང་འཛིན་ཆབ་སྲིད་ཚོགས་པའི་རྒྱལ་ཡོངས་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་རམ་མ་དེབ་ལགས་དང་། མཛད་རིམ་གཙོ་སྐྱོང་གནང་མཁན་སློབ་དཔོན་དམ་པ་ཨེམ་ཨེལ་སོན་དྷི་དྲན་རྟེན་ཚོགས་པའི་ཚོགས་གཙོ་ལྕམ་སྐུ་མ་དུ་རི་སན་དཱ་ནམ་སོན་དྷི་བཅས་ཡིན་པ་རེད་འདུག་གུས་པ་གསར་འགོད་པས་དབུས་བོད་མིའི་སྒྲིག་འཛུགས་དཔལ་ལྡན་སྲིད་སྐྱོང་མཆོག་ལ་ད་རེས་ཀྱི་བརྗོད་གཞི་འདི་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུས་པར་ཁོང་གིས་ངོ་སྤྲོད་གནང་གསལ། འཛམ་གླིང་ཡོངས་ནང་ལ་ཨ་ནི་རྒྱ་ནག་གི་གནོན་ཤུགས་ག་ཚོད་སླེབས་ཀྱི་ཡོད་མེད། རྒྱ་ནག་གུང་ཁྲན་ཏང་གི་དམིགས་བསལ་ཞི་ཅིན་ཕིང་སྐབས་19་པའི་ཚོགས་འདུ་ནང་ལ་ཨ་ནི་ད་རྒྱ་ནག་གིས་འཛམ་གླིང་ནང་ལ་ལྟ་གྲུབ་དེ་འདྲ་ཞིག་ཁུངས་ཅིག་ཡོང་གི་ཡོད་ཞེས་སྤྱི་ཚོགས་རིང་ལུགས་ལྟ་གྲུབ་ཅིག་ཡོད་རེད་བ། འདི་ཨ་ནི་ཡོང་གི་ཡོད་ཞེས་བྱས་ཡོང་གི་ཡོད་དུས་སྒང་ལ་ཨ་ནི་འཛམ་གླིང་ལ་གདམ་ག་ག་རེ་ཡོད་རེད་ཟེར་ན། ད་རྒྱ་ནག་འགྱུར་བ་བཏང་དང་རྒྱ་ནག་གིས་འཛམ་གླིང་འགྱུར་བ་བཏང་ཡོད་རེད། འདི་མ་གཏོགས་ང་ཚོ་ལ་ཐག་རིང་པོ་བསྡད་ཡོད་མ་རེད། ཨ་ནི་རྒྱ་ནག་གིས་ནི་འཛམ་གླིང་འགྱུར་བ་བཏང་གི་འདུག་དེ་སོང་དཔེར་ན་ང་ད་ལྟ་ནོར་ཝེ་རེད། སུའི་ཌེན་རེད། ཌེན་མཱག་ཁེ་ན་ཌ། ཨོ་སི་ཀྲེ་ལི་ཡ་ག་པར་ཕྱིན་པ་ཡིན་ནའི་འགྱུར་བ་འགྲོ་གི་འདུག་ཨ་ནི་བོད་ནས་འགོ་བཙུགས་ཀྱི་འདུག་དེ་སོང་ཙང་ད་རྒྱ་ནག་འགྱུར་བ་བཏང་ཡ་ཡིན་པ་ཡིན་ན་བོད་ཀྱི་ལམ་བརྒྱུད་བྱས་ཨ་ནི་རྒྱ་ནག་འགྱུར་བ་བཏང་བ་ཡིན་ན། ཨ་ནི་བོད་ཀྱི་སྡིངས་ཆ་བསྐྲུན་བྱས་ཨ་ནི་རྒྱ་ནག་ལ་འབུད་རྒྱག་བརྒྱབ་པ་ཡིན་པ་ཡིན་ན། ཨ་ནི་རྒྱ་ནག་ནང་ཆོས་གཞི་བཞག་པའི་མང་གཙོ་ལམ་ལུགས་བསྒྱུར་བ་ཡིན་པ་ཡིན་ན། རྒྱ་ནག་ལ་ཕན་གྱི་རེད། ཨེ་ཤ་ཡ་ལ་ཕན་གྱི་རེད། འཛམ་གླིང་ལ་ཕན་གྱི་རེད་ཞུ་སྙིང་འདོད་འདི་ཡིན་ལགས། མཐའ་བསྡོམས་ཚོགས་ཞུགས་གནང་མཁན་མི་གྲངས་60་བརྒལ་བའི་མཉམ་ཞུགས་ཐོག་ནས་དྲི་བ་དྲིས་ལན་གྱི་མཛད་རིམ་ཞིག་གོ་སྒྲིག་ཞུས་གྲུབ་པའི་རྗེས་ལ་མཛད་སྒོ་དེ་དག་མཇུག་སྒྲིལ་གནང་སོང་། རྒྱ་གར་རྒྱལ་ས་ལྡི་ལི་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསོད་ནམས་སྟོབས་རྒྱལ་དང་པར་པ་བསྟན་འཛིན་འོད་ཟེར་གཉིས་ནས། རྣམ་པ་གཉིས་ཐུགས་རྗེ་ཆེ་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ཞི་བདེ་གི་དེད་དཔོན་ཆེན་པོ་མངའ་གསོལ་ཞུས་ཏེ་མི་ལོ་28་འཁོར་བའི་རྗེས་དྲན་སུད་སི་ལ་སྲུང་བརྩི་ཞུས་པའི་སྐོར། ར་སྒང་ཚེ་འཕེལ་ལགས་ཀྱིས་གནས་ཚུལ་གཏོང་བ་གསན་གཟིགས་གནང་རོགས་ཞུ། དེ་ཡང་སུད་སི་གྲོང་ཁྱེར་ཛུ་རིག་གི་ཉེ་འདབས་བུ་ལག་གྲོང་སྡེའི་ཚོགས་ཁང་ཆེན་པོའི་ནང་། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་གོ་སྒྲིག་འོག་མི་གྲངས་2000་མ་ཟིན་ཙམ་ལྷན་འཛོམས་ཀྱི་ཐོག་སྐུ་མགྲོན་རྣམས་ནས་སྤོས་སྣེ་ཞུས། སློབ་ཕྲུག་རྣམས་ཀྱིས་ལག་ཏུ་སྲིད་ན་རིང་བའི་མཇལ་དར་ཁུར་ཏེ་ཕེབས་བསུ་དང་འབྲེལ། སུད་སི་བོད་རིགས་ཟློས་གར་ཚོགས་པས་རོལ་དབྱངས་ཀྱི་སྔོན་བསུས་ཏེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་སྡིངས་ཆའི་སྒང་སྤྱན་འདྲེན་གནང་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་བཞུགས་ཁྲིའི་སྒང་འཁོད་མཚམས། རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག་དང་། ཡོ་རོབ་སྤྱི་འཐུས་བསམ་རྡོར་བྱམས་པ་ལགས། ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག། སུད་སི་བོད་རིགས་མི་མང་གི་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས་ནས་མཎྜལ་རྟེན་གསུམ་འབུལ་གནང་མཛད་པའི་རྗེས། སུད་སི་བོད་རིགས་ཟློས་གར་ཚོགས་པས་བོད་ཀྱི་རྒྱལ་གླུ་བཏང་སྟེ་མཛད་སྒོ་དབུ་འཛུགས་གནང་སོང་། ཚང་མ་བཞུགས་གྲལ་ལ་འཁོད་མཚམས། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་ནས་སྐུ་པར་མཐོང་གྲོལ་རིན་པོ་ཆེ་གིས་དབུས་པའི་མི་མང་ཡོངས་ལ་གྲོ་མ་འབྲས་སིལ་དང་གསོལ་ཇ་འདེགས་འབུལ་གནང་བ་དང་ཆབས་ཅིག། སུད་སི་བོད་རིགས་ཟློས་གར་ཚོགས་པས་བཀྲ་ཤིས་ཞོལ་པ་དང་། སྟོད་པའི་སྐྱིད་སྡུག་ནས་རྒྱལ་གཞས་གཟིགས་འབུལ་གནང་སོང་། མཚམས་དེར་སྐུ་མགྲོན་གཙོ་བོ་ཛུ་རིག་མངའ་སྡེའི་བདེ་འཇགས་བློན་ཆེན་མེ་ཇི་མ་ཡོར་ཧྥེ་མཆོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞི་བདེའི་དེད་དཔོན་ཆེན་པོར་མངའ་གསོལ་ཞུས་ཏེ་མི་ལོ་28་འཁོར་བའི་རྗེས་དྲན་ལ་འཚམས་འདྲིའི་གསུང་བཤད་གནང་དོན་དུ། Der Friedensnobelpreis im Jahre 1989, er war mehr als nur berechtigt, er hat ངོས་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ཞི་བདེའི་དེད་དཔོན་ཆེན་པོར་མངའ་གསོལ་ཞུས་ཏེ་མི་ལོ་28་འཁོར་བའི་རྗེས་དྲན་ལ་འཚམས་འདྲི་ཞུས་པ་དང་ཆབས་ཅིག་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནི་འགྲོ་བ་མིའི་སེམས་རྒྱུད་ལ་བྱམས་བརྩེའི་སློབ་གསོ་དང་། འཛམ་གླིང་ཞི་བདེའི་ལམ་ལ་སྣེ་ཁྲིད་གནང་མཁན་འགྲན་ཟླ་བྲལ་བ་ཞིག་ཡིན་དུས། སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པའི་སྨོན་ལམ་ཞུ་བཞིན་ཡོད་ཅེས་དང་། མཚམས་དེར་ཡོ་རོབ་སྤྱི་འཐུས་བསམ་རྡོར་བྱམས་པ་ལགས་ནས་སྤྱི་འཐུས་ལྷན་ཁང་ནས་ཞི་བདེའི་གཟེངས་རྟགས་ཀྱི་ཉིན་མོར་བསྩལ་བའི་གསུང་འཕྲིན་སྒྲོག་སྦྱང་གནང་གསལ། མགོན་པོ་གང་གིས་མཐའ་ཡས་སྐྱེ་འགྲོ་ཀུན་ལ་ཕན་བདེའི་ཕྲིན་ལས་འདོད་དགུ་ཆར་དུ་བསྙིལ་བའི་གསང་གསུམ་གྱི་མཛད་འཕྲིན་གཞལ་དུ་མེད་པ་བསྐྱངས་དང་སྐྱོང་བཞིན་པར་ཕྲན་གྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་སྒོ་གསུམ་གུས་པ་ཆེན་པོས་བཀའ་དྲིན་རྗེས་དྲན་དང་བཅས། ཡང་སྐུ་མགྲོན་ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག་ནས་བླང་དོར་གྱི་བཀའ་སློབ་འདི་འདྲ་ཞིག་གནང་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ཞིག་ཡིན་པའི་ལས་འགན་གྱི་ཆ་ནས་བོད་ཀྱི་རིག་གཞུང་སྲུང་སྐྱོབ་ཀྱི་ཐོག་ལ་ཐུགས་འགན་ཆེན་པོ་བཞེས་ནས། ད་ང་རང་ཚོ་ལ་རིན་ཐང་དང་བྲལ་བའི་བཀའ་སློབ་ཕེབས་ཡོད་རེད། དེ་ཕེབས་པ་དེ་གས་དེ་ང་ཚོ་ཚང་མས་སྙིང་དབུས་སུ་བཅངས་ནས། ཨ་ནི་གང་ཐུབ་ཅི་ཐུབ་ཀྱིས་ལག་ལེན་ལ་འཁེལ་དགོས་ཡ་ཅིག་ང་ཚོ་ཆགས་བསྡད་ཡོད་རེད་བསམ་འདུག། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་ནས་བོད་དོན་ལ་སྒེར་སེམས་མེད་པའི་རྒྱབ་སྐྱོར་གནང་མཁན་མེ་ཇི་མ་ཡོར་ཧྥེ་མཆོག་ལ་ཐུགས་རྗེ་ཆེ་ཞུ་རྒྱུའི་སླད་དུ་ཕྱག་རྟགས་སྟོན་པའི་ཞལ་ཐང་ཞིག་དང་། དེ་བཞིན་ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག་ལ་མི་མང་གི་འཐུས་མི་རྣམས་ལ་དུས་རྒྱུན་དུ་ལམ་སྟོན་དང་འབྲེལ་ཕྱར་གྲུ་མཉམ་འདེགས་འགྲན་ཟླ་བྲལ་བ་གནང་བྱུང་ཞེས་ཕྱག་རྟགས་སྔ་རྟིང་བྱས་ཏེ་འབུལ་ལམ་ཞུས་པ་རྒྱས་བཤད་གནང་སོང་། དུས་ཆེན་མཇུག་སྒྲིལ་བའི་མཚམས་དེར་དུས་ཆེན་གོ་སྒྲིག་གནང་མཁན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས་གུས་པ་གསར་འགོད་པས་ཟུར་མཇལ་ཞུས་ཏེ། དུས་ཆེན་སྔ་རྟིང་ཚང་མ་ལེགས་གྲུབ་བྱུང་མིན་གྱི་ཐད་བཀའ་འདྲི་ཞུས་པའི་བཀའ་ལན་གནང་དོན། ལགས་འོང་། ད་རིང་དུས་དྲན་འདི་ཨ་ནི་ཁྱེད་རང་གཟིགས་ཡོད་རེད། མི་མང་འདུ་འཛོམས་ཆེན་པོ་ཞེ་དྲག་དེ་ག་ནང་བཞིན་གྱི་ཨ་ནི་སྐུ་མགྲོན་རྣམ་པ། མཛད་གཙོ་རྣམ་པ། དམིགས་བསལ་གྱི་ད་ལྟ་དེ་ཛུ་རིག་མངའ་སྡེ་གི་ཨ་ནི་དཔོན་རིགས་ད་ལྟ་དེ་སྐུ་ཞབས་མ་རི་ཡོ་ཧྥེར། ང་ཚོ་དམིགས་བསལ་སྐུ་མགྲོན་བྱས་བྱས་ད་རིང་མཛད་རིམ་ཨ་ནི་ཅིག་ཧ་ལས་པའི་གི་ཚགས་ཚུད་པོ་དང་ཅིག་ཞེ་དྲག་ཡག་པོ་བྱུང་སོང་ཞུ་ཡ་ཡིན། བཅར་འདྲི་གོ་གནང་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཞི་བདེའི་གཟེངས་རྟགས་ཀྱི་ཉིན་འདི་བཞིན་སུད་སི་ནང་དགུན་དུས་ཀྱི་དུས་ཆེན་གཞི་རྒྱ་ཆེ་ཤོས། རྒྱུན་རིང་མཇལ་འཕྲད་མ་བྱུང་བའི་ཕ་མ་སྤུན་མཆེད་རྣམས་མཇལ་འཕྲད་གནང་སའི་སྡིངས་ཆ་ཡག་ཤོས་ཤིག་ལ་ངོས་འཛིན་གནང་གི་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་རྡལ་བུ་ལག་ནས་ཞུ་གི་ཡོད། རབ་སྒང་ཚེ་ཕུན་ལགས་ཐུགས་རྗེ་ཆེ། རྒྱ་རིགས་སྒྱུ་རྩལ་པ་ཞིག་གིས་རྒྱ་ནག་གཞུང་ལ་སྐྱོན་བརྗོད་ཀྱི་བརྙན་པར་བླངས་པར་བརྟེན། ཁོང་འཛིན་བཟུང་བཀག་ཉར་སྔ་སྣུར་དུ་རང་གི་བུ་མོ་ལ་ཁ་བརྡ་གི་བརྙན་ཐུང་ཞིག་འགྲེམས་སྤེལ་བྱས་པ་དེ་ལ་ཚང་མས་དོ་སྣང་ཤུགས་ཆེ་བྱེད་བཞིན་པ་རེད། ཕྱི་ཚེས་17་ཉིན་བི་བི་སི་གསར་འགྱུར་ནང་གནས་ཚུལ་སྤེལ་བ་ལྟར་ན། པེ་ཅིན་གྱི་མིང་གྲགས་ཡོད་པའི་རི་མོ་བ་ཧྭ་ཡུང་ཞེས་པ་ཞིག་གིས། དེང་སྐབས་རྒྱ་ནག་གི་རྒྱལ་ས་པེ་ཅིན་ནང་ཕྱི་ལོགས་ནས་ལས་ཀ་བྱེད་མཁན་མི་སེར་དཀྱུས་མ་ཚོ་བཙན་ཤེད་ཀྱིས་ཕྱིར་གཏོང་དང་གཏོང་བཞིན་པའི་གནས་ཚུལ་སོགས་བརྙན་པར་དུ་བླངས་པ་དང་། རྩོམ་ཡིག་སྤེལ་ནས་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱས་པར་བརྟེན། ཉེན་རྟོག་པས་ཁོང་འཛིན་བཟུང་བཀག་ཉར་བྱས་པ་དེ་ལ་ཕྱི་ལོགས་ནས་ཁོང་གི་བདེ་འཇགས་ཐད་སེམས་འཚབ་ཆེན་པོ་བྱེད་བཞིན་པ་དང་། སྒྱུ་རྩལ་པ་ཧྭ་ཡུང་ནས་རང་ཉིད་འཛིན་བཟུང་མ་བྱས་ཀྱི་སྔོན་ལ་རང་གི་བུ་མོ་གི་ལོ་3་གྱི་སྐྱེས་སྐར་ལ་ཕུལ་བའི་བརྙན་ཐུང་ཞིག་ཏུ་འདི་ལྟར་བརྗོད་ཡོད། 爸爸所做的一切，就是为了你们这一代人不要再经历爸爸和爷爷们经历过的事情。爸爸想让我们国家好起来，应该公正、公平、自由、民主、言论自由。我们人人都敢在大庭广众下、阳光灿烂的大街上说真话。这是我对这个国家做的贡献。ཧྭ་ཡོང་གིས་ཨ་ཕས་དེ་རིང་སྒྲུབ་བཞིན་པ་འདི་ཐམས་ཅད་ཁྱེད་ཚོ་གི་མི་རབས་འདི་གི་ཆེད་དུ་ཡིན། ཁྱེད་ཚོ་ཨ་ཕ་དང་ཨ་མྱེས་ནང་བཞིན་གྱི་གནས་ཚུལ་དེ་དག་བརྒྱུད་མི་དགོས་པ་གི་ཆེད་དུ་ཡིན་ལ། ཨ་ཕས་ང་རང་ཚོ་གི་རྒྱལ་ཁབ་འདི་བཟང་ཕྱོགས་སུ་འགྱུར་བ་ཐེབས་ཏེ་དྲང་བདེན་དང་འདྲ་མཉམ་རང་དབང་དང་དམངས་གཙོ། སྨྲ་བརྗོད་རང་དབང་བཅས་ཀྱི་རྒྱལ་ཁབ་ཞིག་ཡོང་གི་ཆེད་དུ་ཡིན་ཞེས་སུ་བརྗོད་པ་རེད། ད་ལྟ་བརྙན་ཐུང་དེ་ལ་སྤྱི་ཚོགས་བརྒྱུད་ལམ་དུ་མི་གྲངས་ཁྲི་ཕྲག་མང་པོ་བལྟས་ཏེ་བརྒྱུད་སྤེལ་བྱེད་བཞིན་ཡོད་པ་རེད། དེ་ནས་དེ་རིང་གི་མེ་ལོང་གི་ལེ་ཚན་ནང་དུ་བོད་མི་གི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་ལས་འཆར་འོག་འགུལ་བརྙན་གྱི་ཆེད་ལས་པ་རྒྱ་དཔེ་རྡོ་རྗེ་ལགས་ཀྱིས་འགུལ་བརྙན་བཟོ་བཞིན་པའི་སྐོར་བློ་བྷེ་ལགས་ཀྱིས་ངོ་སྤྲོད་བྱས་པ་གསན་གཟིགས་གནང་རོགས་ཞུ། བཙན་བྱོལ་བོད་མིའི་སྤྱི་ཚོགས་སུ་ཡང་དུས་རབས་ཀྱི་འཕེལ་རྒྱས་དང་སྤྱི་ཚོགས་ཀྱི་དགོས་མཁོ་ལ་གཞིགས་ཏེ། བོད་ཕྲུག་ཆུང་ཆུང་ཚོ་འཚར་ལོངས་ཀྱི་བརྒྱུད་རིམ་ནང་། ཡར་ཐོན་ཆེ་བ་གི་སྤྱི་ཚོགས་གཞན་དང་འདྲ་བར། བོད་མིའི་ཆོས་རིག་གོམས་གཤིས་ཀྱི་ཁྱད་ཆོས་འཛོམས་པ་གི་འགུལ་བརྙན། ཨ་ཁུ་ཕག་པ་ལྟ་བུ་གསར་དུ་བཟོ་འགོ་བརྩམས་པ་ནས་བཟུང་། བརྙན་འཕྲིན་གྱི་ལམ་ནས་བོད་ཕྲུག་ཚོར་བོད་ཀྱི་ཁྱད་ཆོས་ཡོད་པ་གི་འགུལ་བརྙན་བསྟན་འགོ་བརྩམས་བཞིན་པ་དང་། འགུལ་བརྙན་དེ་རིགས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ལས་འཆར་འོག་བོད་ནས་ཡོང་སྟེ་རྒྱ་གར་ནང་འཚར་ལོངས་བྱུང་བ། འགུལ་བརྙན་གྱི་ཆེད་ལས་པ་འཇམ་དཔལ་རྡོ་རྗེ་ལགས་ཀྱིས་དུས་ཚོད་རྒྱུན་རིང་ལ་ངང་རྒྱུད་རིང་བོ་དང་གཟབ་ནན་གྱི་སྒོ་ནས་སྒྲིག་གི་ཡོད་འདུག། ང་དང་པོ་དེ་མ་ཏྲ་སི་ལ་ཐོན་ནས་ད་ལོ་2་ལྷག་ཙམ་ལས་ཀ་བྱས་དེ་ཡིན། སྐབས་དེ་དུས་ང་ག་རེ་བསམ་བློ་འཁོར་སོང་ལབ་ན། ད་ལྟ་འགུལ་བརྙན་ཞིག་དང་དེ་ནང་བཞིན་ང་ཚོའི་བོད་པ་སྤྱི་ཚོགས་ནང་ཅིག་བཟོས་ཐུབ་ན་ཡག་པོ་ཞིག་མཐོང་སོང་ལ། ཡིན་ན་ཡང་སྐབས་དེ་དུས་སོ་སོ་ངོས་ཅིག་བཟོ་དགོས་བསམ་པ་ཡིན་ན་ཡང་ད་འགྲོ་སོང་གི་རྐྱེན་པས་ད་དཀའ་ལས་ཁག་པོ་ཞིག་ཆགས་འདུག་ཨ། དེ་ཕྱིས་སུ་ང་རང་མ་ཏྲ་སི་མར་བཞག་ནས་ཡར་རྡ་རམ་ས་ལ་སླེབས་ཡིན། རྡ་རམ་ས་ལ་སླེབས་ནས་དེ་ངས་ག་རེ་བསམ་སོང་ལབ་ན། ད་འགུལ་བརྙན་དེ་བཟོ་ཡ་དེ་དེ་འགོ་བརྩམས་པ་ཡིན། ད་འགོ་མ་བརྩམས་སྔོན་ནས་ངས་ག་རེ་ཧ་གོ་ཡོད་ལབ་ན། དེ་ཤེས་རིག་ལས་ཁུངས་དང་དེ་འབྲེལ་བ་ཆེན་པོ་འདུག་ཨ། དེ་འགུལ་བརྙན་དེ་དེ་སློབ་སྦྱོང་དང་འབྲེལ་བ་ཡོད་ར། བྱས་ཙང་ཤེས་རིག་ལས་ཁུངས་དང་འབྲེལ་བ་ཡོད་ཙང་ང་ཡི་གི་ཨང་འགྲོ་འཆར་འགོད་རོ་ཞིག་བྲིས་ནས་དེ་ཤེས་རིག་ལས་ཁུངས་ཕར་བཅར་ནས་དེ་དུས་ཤིག་བཏོན་པ་ཡིན་ཁོང་ཚོ་ལ། དེ་བཟོས་ན་ཕན་ཐོགས་ག་རེ་ཡོད་མེད་དང་དེ་ཡི་འགྲོ་སོང་ག་ཚོད་འགྲོ་ཡོད་མེད། ད་གཙོ་བོ་འགྲོ་སོང་ར། ཁོང་ཚོ་འགྲོ་སོང་གི་ཤེས་འོང་ར་མཉམ་དུ་དེ་འགྲོ་སོང་དུས་ཚོད་སྐད་ཆ་བཤད། དེ་བྱས་ནས་དེ་ཁོང་ཚོས་ཀྱིས་དེ་ལ་ད་དགའ་མོས་བྱས་ནས་མོས་མཐུན་བྱས་ནས་དེ་ང་དེ་བྱས་ནས་ད་ཨ་ཁུ་ཕག་པ་དང་པོ་གཉིས་པ་དེ་ད་ལྟ་གསུམ་པ་དེ་ད་ལྟ་བྱེད་བཞིན་པ་ཡིན། ཡོངས་གྲགས་ཕྲུ་གུ་ཆུང་ཆུང་ཚོས་ལྟ་ས་གི་འགུལ་བརྙན་གྱི་རིགས་བཟོ་རྒྱུར་འགྲོ་སོང་འབོར་ཆེན་དང་འཕྲུལ་ཆས་ཀྱི་ཆ་རྐྱེན་འཛོམས་པ། མི་ཆ་འདང་ངེས་དགོས་པ་སོགས་མཐུན་རྐྱེན་མང་པོ་ཟིག་འཛོམས་མི་དགོས་ཀྱང་། འཇམ་དཔལ་རྡོ་རྗེ་ལགས་ཀྱིས་འགུལ་བརྙན་དེ་རིགས་བོད་ཕྲུག་ཚོར་ཕན་ཐོགས་ཆེ་བར་མཐོང་སྟེ། མང་ཆེ་བ་རང་གཅིག་པོ་གི་ཁུར་འགན་བླངས་ནས་སྒྲིག་སྦྱོར་གནང་གི་ཡོད་པ་རེད། ང་ཚོའི་བྱིས་པ་གི་རྩོམ་རིག་ཟེར་ཡ་དེ་དམིགས་བསལ་གྱི་བོད་ཀྱི་བྱིས་པ་གི་རྩོམ་རིག་ཟེར་ཡ་དེ་གི་ཁྱབ་ཁོངས་ཅིག་ཡང་སྟོང་ཆ་ལ་ལྷག་བསྡད་ཡོད་པ། ད་བྱིས་པ་གི་རྩོམ་རིག་དེ་ཡར་རྒྱས་འགྲོ་བ་ཡིན་ན་ད་ལྟ་གི་འགུལ་བརྙན་གྱི་རིགས་དེ་ཡག་པོ་ཡོང་ཐུབ་ཡ། ད་འགུལ་བརྙན་གྱི་ནང་ལོགས་ལ་ང་ཚོ་གི་གཞས་བཏང་ཡ་བཟོ་ན་འགྲིག་གི་ཡོད་རེད། སྒྲུང་དེ་འདྲས་བཟོ་ན་འགྲིག་གི་ཡོད་རེད། ད་རྣམ་པ་ག་འདྲ་ཅིག་ཡིན་ན་ཁོ་བསྐྲུན་ཐུབ་ཀྱི་ཡོད་རེད། ཡིན་ན་ལས་འདི་ཚོ་ཚང་མ་གི་རྨང་གཞི་གི་གཞི་རྟེན་འདྲ་བོ་དེ་ལ་རྩོམ་རིག་དེ་དགོས་ཀྱི་ཡོད་རེད། ད་ང་ཚོའི་བྱིས་པ་གི་རྩོམ་རིག་ཟེར་ཡ་དེའི་སྒང་ལ་ད་ལྟ་བར་དུ་བོད་ཀྱི་ལོ་རྒྱུས་ནང་ལ་ལྟ་བ་ཡིན་ན་སྟོང་ཆ་ཆེན་པོ་རེད། ད་སྔོན་མ་གི་སྐབས་སུ་ངག་རྒྱུན་ནས་ཅིག་བཤད་བསྡད་ཡ་གི་རྒྱུན་དེ་ད་གང་ལ་གང་འཚམ་ཅིག་ཆད་པ་འདྲ་བོ་ཅིག་རེད། དེའི་གི་རྗེས་ལ་ད་རྩོམ་པ་པོ་གི་ངོས་ནས་བརྩམས་བྱས་ནས་ཡོང་ཡ་གི་རིགས་དེ་འཛམ་གླིང་གི་མི་རིགས་གཞན་པ་ལ་ལྟ་བ་ཡིན་ན་སྟོང་ཆ་ཆེན་པོ་ཅིག་རེད། འདི་བྱས་དུས་ད་མ་འོངས་པ་ན་ང་ཚོ་གི་བོད་ཀྱི་སྤྱི་ཚོགས་ཀྱི་ནང་ལ་རྩོམ་པ་པོ་དེ་ཚོ་གི་འགན་འཁྱེར་བྱས་ནས་བྱིས་པ་གི་རྩོམ་རིག་གི་ཁ་ཕྱོགས་ཅིག་ཟིན་ཐུབ་པ་ཡིན་ན་འདི་གི་སྟོང་ཆ་དེ་བསྐང་ཐུབ་ཀྱི་རེད། རྩ་བའི་བཙན་བྱོལ་བོད་མིའི་སྤྱི་ཚོགས་སུ་འགུལ་རིས་བརྙན་འཕྲིན་དར་ནས་ཡུན་རིང་འགོར་མེད་ན་ཡང་། བོད་མི་གཞོན་སྐྱེས་འཇམ་དཔལ་རྡོ་རྗེ་ལགས་ཀྱིས་བཟོས་པ་གི་འགུལ་རིས་བརྙན་འཕྲིན་ལ་བོད་ཕྲུག་ཆུང་ཆུང་ཚོ་གིས་ཧ་ཅང་དགའ་མོས་ཆེན་པོ་གནང་གི་ཡོད་པ་རེད་འདུག། ཨ་ཁུ་ཕག་པ་ལྟ་ཡིན། ལྟད་མོ་དཔེ་ཆེན་པོ་འདུག། ངའི་མིག་རྒྱག་ཚ་བོ་འདུག། ཨ་ཁུ་ཕག་པ་རང་རྐྱ་མ་ལ་གྱུར་ད་ར། ཨ་ནི་ཨ་ཁུ་ཕག་པ་དང་ཆུ་ལས་ཆེན་པོ་ཅིག་རེད་ལབ་ད་ར། ཡང་རང་རྐྱང་འགྲོ་ནས་ཨ་ཁུ་ཕག་པ་ཆུ་ལ་འགྲོ། ཨ་ནི་མར་ད་མར་རིལ་ནས་ཨ་ལ། ཤེས་རིག་ལས་ཁུངས་ཀྱི་ལས་འཆར་འོག་འཇམ་དཔལ་རྡོ་རྗེ་ལགས་ཀྱིས་འགུལ་བརྙན་ཨ་ཁུ་ཕག་པ་བཟོས་པར་བོད་ཕྲུག་ཆུང་ཆུང་ཚོའི་དགའ་མོས་ཆེན་པོ་ཐོབ་ཡོད་པ་མ་ཟད། བོད་མི་མང་སྤྱི་འཐུས་གྲོས་ཚོགས་སུ་ཡང་སྤྱི་འཐུས་ཁ་ཤས་ཀྱིས་བསྔགས་བརྗོད་གནང་ཡོད་པར་བརྟེན། ཁོང་གིས་འགུལ་བརྙན་ཨ་ཁུ་ཕག་པ་གི་ལེ་ཚན་རྗེས་མ་ཁག་མུ་མཐུད་དེ་བཟོ་དང་བཟོ་བཞིན་པ་རེད་འདུག། རྣམ་པ་ཚོ། དེ་རིང་གི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།